ལས་རིམ་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་སྐུ་ཁམས་བཟང་། རེས་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུ་ལ། ཨ་རི་དང་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོའི་འབྲེལ་ལམ་རྒྱ་སྐྱེད་གནང་དོན་ལ་ད་ཕན་བྱུང་མྱོང་མེད་པའི་ཆེས་མཐོའི་ལྷན་ཚོགས་ཚོགས་གནང་ཡོད་པ་དང་། ཁམ་བོ་ཌི་ཡར་དམར་ཤོག་གི་འགོ་ཁྲིད་ཚོར་རྒྱལ་ཚོགས་ཀྱི་ཁྲིམས་ཞིབ་འོག་ལ་ཁྲིམས་གཅོད་བྱུང་བ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འགན་དབང་བཞེས་ནས་ལོ་ངོ་3་འཁོར་བ་དང་། དེ་བཞིན་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མས་གླིང་ཆེན་ཨ་ཧྥེ་རི་ཀའི་རྒྱལ་ཁབ་50་ཐམ་པ་ཙམ་གྱི་གཞུང་དང་རྒྱལ་ཁབ་ཀྱི་དབུ་ཁྲིད་ཝ་ཤིང་ཊོན་དུ་ཆེད་ཕེབས་ཀྱིས་ཉིན་གསུམ་གྱི་ད་ཕན་བྱུང་མྱོང་མེད་པའི་ཆེས་མཐོའི་ལྷན་ཚོགས་སྐོང་ཚོགས་གནང་སྟེ། ཨ་རི་དང་གླིང་ཆེན་ཨ་ཧྥེ་རི་ཀའི་བར་ལ་འབྲེལ་ལམ་རྒྱ་སྐྱེད་གནང་བ། རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་འཐུང་ཆུ་མངར་མོ་བཟོ་ཚོང་ཁང་ཀོ་ཀོ་ཀོ་ལ་བཟོ་ཚོང་ཁང་ནི། ཨ་མི་རི་ཀ་དང་གླིང་ཕྲན་ཨ་ཧྥེ་རི་ཀའི་རྒྱལ་ཁབ་ཁག་གི་དབར་ཚོང་ལས་ཀྱི་འབྲེལ་ལམ་འཛུགས་རྒྱུའི་ནང་གལ་གནད་ཧ་ཅང་གི་ཆེན་པོ་ཞིག་ཆགས་ཀྱི་ཡོད། དེ་ཡང་སྲིད་འཛིན་ཨོ་བྷ་མ་གཞུང་སྲིད་འཛིན་སྐྱོང་ཁང་གིས་ཨ་མི་རི་ཀ་དང་གླིང་ཕྲན་ཨ་ཧྥེ་རི་ཀའི་མཐུན་གྲོགས་འཛུགས་རྒྱུའི་འབད་བརྩོན་གནང་བའི་ནང་། དཔལ་འབྱོར་གྱི་སྟོབས་ཤུགས་ཧ་ཅང་ཆེ་བའི་བཟོ་ཚོང་ཁང་དེ་རིགས་ཀྱིས་ནུས་པ་ཧ་ཅང་གི་ཆེན་པོ་ཞིག་འདོན་གྱི་ཡོད་པ་དང་། ཚོགས་ཆེན་གྱི་སྐབས་ཀོ་ཀ་ཀོ་ལ་བཟོ་ཚོང་ཁང་གིས་གླིང་ཕྲན་ཨ་ཧྥེ་རི་ཀའི་ནང་འཐུང་ཆུ་གཙང་མ་དང་། གཞན་གྱི་ལས་འཆར་ཁག་གི་ཆེད་དུ་མ་དངུལ་འཛུགས་འཇོག་བྱེད་པ། ཨ་སྒོར་ཐེར་འབུམ་5་ཙམ་གྱིས་ཇེ་མང་དུ་གཏོང་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། རྒྱ་ནག་གིས་ཀྱང་གླིང་ཕྲན་ཨ་ཧྥེ་རི་ཀའི་ནང་ཚོང་ལས་ཀྱི་འབྲེལ་ལམ་འཛུགས་རྒྱུར་འབད་བརྩོན་ཤུགས་ཆེན་བྱས་ནས། ཚོང་དོན་མ་དངུལ་འཛུགས་འཇོག་ནི་ཨ་མི་རི་ཀ་ལས་ཀྱང་ལྡབ་གཉིས་ཙམ་གྱིས་མང་བ་འཛུགས་འཇོག་བྱས་ཏེ། ཨ་ཧྥེ་རི་ཀའི་རྒྱལ་ཁབ་འདི་དག་ནི་རྒྱ་ནག་གི་དཔལ་འབྱོར་སྟོབས་ཤུགས་ཀྱི་འོག་འདུ་ཐབས་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་དང་གཞུང་དྲང་སྤྱོད་བཟང་གི་ལས་དོན་བྱ་རྒྱུར་སྣང་མེད་གཏོང་གི་ཡོད་པའི་ཐད་སྐྱོན་བརྗོད་ཕོག་གི་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་ཐེངས་འདིའི་ཚོགས་ཆེན་གྱི་ཐོག་གཏམ་བཤད་གནང་སྐབས། Capital is one thing. Development programs and projects are one thing, but rule of law. མ་རྩ་དང་ཡར་རྒྱས་ཀྱི་ལས་འཆར་ཁག་ནི་གལ་གནད་ཧ་ཅང་གི་ཆེན་པོ་ཞིག་རེད། ཡིན་ན་ཡང་། ཁྲིམས་ཀྱིས་སྐྱོང་བའི་ལམ་ལུགས་དང་། སྒྲིག་གཞིར་བསྒྱུར་བཅོས། དེ་བཞིན་གཞུང་འཛིན་དྲང་བདེན་ཡོད་པ་དགོས་རྒྱུ་དེ་ནི་དེ་བས་ཀྱང་གལ་ཆེན་ཞིག་རེད། གང་ཡིན་ཞེ་ན། དེ་ལྟར་ཡོད་པ་ཡིན་ན། ཚོང་ལས་འགོ་འཛུགས་བྱེད་ཐུབ་པ་དང་། ལྐོག་རྔན་དང་ལྟག་སྒོ། དེ་བཞིན་ངོ་ཤེས་བརྒྱུད་མི་དགོས་པའི་ཐོག་ནས་ཚོང་ཟོག་སྐྱེལ་འདྲེན་སོགས་བྱེད་ཐུབ་རྒྱུ་རེད། ཉེ་དུས་འདི་ག་རྒྱལ་ས་ཝ་ཤིང་ཊོན་ནང་འཚོགས་པའི་ཨ་མི་རི་ཀ་དང་ཨ་ཧྥེ་རི་ཀའི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་ཆེན་དེ་ནི་ད་བར་བྱུང་མྱོང་མེད་པའི་ཚོགས་ཆེན་ཞིག་ཡིན་ན་ཡང་། རྒྱ་ནག་གཞུང་གིས་ཨ་ཧྥེ་རི་ཀའི་རྒྱལ་ཁབ་ཁག་དང་འདི་འདྲའི་ཆེས་མཐོའི་ཚོགས་ཆེན་འཚོགས་པ་ལོ་14་ཙམ་གྱི་གོང་ནས་འགོ་འཛུགས་བྱས་ཡོད་པ་རེད། ཡིན་ན་ཡང་། ཨ་རིའི་འབྲེལ་ཡོད་དབུ་ཁྲིད་ཁག་གིས་ང་ཚོས་ཨ་ཧྥེ་རི་ཀའི་རྒྱལ་ཁབ་ཁག་དང་ཚོང་ལས་སོགས་ཀྱི་འབྲེལ་ལམ་སྔར་བས་ཡག་ཏུ་གཏོང་རྒྱུའི་ཚོགས་ཆེན་འཚོགས་པ་དེ་ནི་རྒྱ་ནག་དང་འགྲན་བསྡུར་བྱེད་པ་གང་ཡང་མ་རེད་ལ། དེ་ལྟར་བྱེད་དགོས་ཡག་ཀྱང་མེད་པ་ཞིག་ཡིན་པའི་ངོས་འཛིན་གནང་གི་ཡོད་འདུག་ཨ་རིའི་འབྲེལ་ཡོད་དབུ་ཁྲིད་འདི་དག་གི་ངོས་འཛིན་ལ། དཔྱད་ཞིབ་པ་རི་ཅར་ཌོ་ནི་ཡིས་ཀྱང་མོས་མཐུན་གནང་གི་ཡོད་པ་རེད། At heart, the US and China have mutual interests in Africa. ཨ་མི་རི་ཀ་དང་རྒྱ་ནག་གཉིས་ཀར་ཨ་ཧྥེ་རི་ཀའི་ནང་ཐུན་མོང་གི་ཁེ་ཕན་ཡོད་པ་ཞིག་དང་། ཁེ་ཕན་དེ་དག་ནི་དམག་འཁྲུག་མེད་པ་དང་། བརྟན་ལྷིང་ཞི་བདེ་བག་ཕེབས་ཡོད་པ་བྱ་རྒྱུ་དང་། དེ་འདྲའི་ཁོར་ཡུག་ནི་ཁྲོམ་ར་འཕེལ་རྒྱས་དང་། ཚོང་ལས་གཉེར་རྒྱུར་གོ་སྐབས་ཧ་ཅང་གི་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཨ་མི་རི་ཀ་དང་གླིང་ཕྲན་ཨ་ཧྥེ་རི་ཀའི་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པའི་ཆེས་མཐོའི་ཚོགས་ཆེན་དེས་དཔལ་འབྱོར་གྱི་གནད་དོན་ཐོག་ཤུགས་སྣོན་གཙོ་བོར་བརྒྱབ་ཡོད། ཁམ་བོ་ཌི་ཡར་དམར་ཤོག་གི་སྲིད་དབང་བཟུང་པའི་དུས་སུ་མི་མང་ས་ཡ་ལྷག་དམར་བསད་བཏང་ནས་ལོ་30་ལྷག་ཙམ་ཕྱིན་པའི་རྗེས་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ལྷན་དུ་བཙུགས་པའི་ཁྲིམས་ཞིབ་ཀྱིས་དེ་སྔའི་དམར་ཤོག་གི་འགོ་ཁྲིད་གཉིས་ཚེ་བཙོན་འཇུག་རྒྱུའི་ཁྲིམས་ཐག་བཅད་པ། ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཁིའུ་སམ་པན་དང་ནུན་ཅང་ཟེར་བའི་མི་དེ་གཉིས་ནི་ད་དུང་གསོན་པོར་གནས་པའི་དེ་སྔའི་ཁམ་བོ་ཌི་ཡའི་དམར་ཤོག་གི་འགོ་ཁྲིད་གཉིས་ཡིན་པ་དང་། ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་རོགས་སྐྱོར་འོག་བཙུགས་པའི་ཁྲིམས་ཁང་ཞིག་གིས་དམར་ཤོག་གི་འགོ་པ་དེ་གཉིས་ཀྱིས་མི་སྤྱོད་ལས་བརྒལ་བའི་ཁྲིམས་འགལ་གྱི་ལས་ཀ་བྱས་ཡོད་པ་སོགས་ཀྱི་ཉེས་འཛུགས་བྱས་ཏེ་ཚེ་བཙོན་འཇུག་རྒྱུའི་ཁྲིམས་ཐག་བཅད་ཡོད་འདུག། ཁམ་བོ་ཌི་ཡའི་དམར་ཤོག་ཚོགས་པ་འདི་ནི་སྐབས་དེའི་རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་གི་གསོ་སྐྱོང་དང་རོགས་སྐྱོར་འོག་བཙུགས་པ་ཞིག་ཡིན་པ་དང་། དམར་ཤོག་ཚོགས་པའི་འགོ་ཁྲིད་གཙོ་བོ་པོར་ཕོ་ཏ་སོགས་རྒྱ་ནག་ལ་ཐེངས་མང་བསྐྱོད་ནས་མའོ་ཙེ་ཏུང་སོགས་ཀྱི་རྒྱ་ནག་གི་འགོ་ཁྲིད་ཚོའི་བསམ་བློའི་སློབ་གསོ་དང་སྦྱོང་བརྡར་སྤྲད་མྱོང་ཡོད་པ་རེད། ཁེམ་བྷོ་ཌི་ཡའི་དམར་ཤོག་ཚོགས་པ་འདིས་1975འི་ལོ་ནས་79འི་ལོའི་བར་ལ་རྒྱལ་ཁབ་ཆུང་ཆུང་དེ་དབང་སྒྱུར་བྱས་པའི་རིང་། མའོ་ཙེ་ཏུང་གི་བསམ་བློ་ལྟར་གསར་བརྗེའི་ལས་འགུལ་སྤེལ་ཏེ། རྒྱལ་ཁབ་དེའི་ནང་མི་མང་ས་ཡ་7་ཡོད་པའི་ནང་ནས་ཧ་ལམ་ས་ཡ་2་ཙམ་དམར་བསད་བཏང་བ་དང་། ཡང་ན་སྡུག་སྦྱོང་འོག་འདས་གྲོངས་སོང་ཡོད་པ་དེ་ནི་འཛམ་གླིང་ལོ་རྒྱུས་ཐོག་གི་མུན་ནག་གི་དུམ་བུ་ཞིག་ཆགས་ཡོད། དམར་ཤོག་གི་འགོ་ཁྲིད་གཙོ་བོ་པོལ་པོ་ཏི་འདས་གྲོངས་སོང་ཟིན་ཡོད་པ་མ་ཟད། དེ་སྔའི་ཁེམ་བྷོ་ཌི་ཡའི་དམར་ཤོག་གི་འགོ་ཁྲིད་མང་ཆེ་བ་འདས་གྲོངས་སོང་ཟིན་ཡོད་ན་ཡང་། ལོ་ཤས་གོང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྣེ་ཁྲིད་དང་རོགས་རམ་འོག་ཁེམ་བྷོ་ཌི་ཡའི་ནང་དམིགས་བསལ་གྱི་ཁྲིམས་ཁང་ཞིག་བཙུགས་ནས། ད་དུང་གསོན་པོར་བསྡད་ཡོད་པའི་དམར་ཤོག་གི་འགོ་ཁྲིད་ཚོར་ཁྲིམས་བཤེར་བྱེད་འགོ་ཚུགས་ཡོད། អង្គជំរះសម្រេចផ្ដន្ទាទោសជនជាប់ចោទ នួន ជា ដាក់ពន្ធនាគារអស់មួយជីវិត។ དེ་རིང་ཁྲིམས་ཁང་དེས་དེ་སྔའི་དམར་ཤོག་གི་འགོ་ཁྲིད་ཁིའུ་སན་པན་དང་ནུན་ཆ་གཉིས་ལ་མི་སྡེབ་གསོད་ཀྱི་སྲིད་ཇུས་བཟོ་མཁན་ཡིན་པའི་ཉེས་འཛུགས་ཀྱིས། དེང་སྐབས་ལོ་80་གྲངས་ལ་སླེབས་ཟིན་པའི་མི་དེ་གཉིས་ཚེ་བཙོན་འཇུག་རྒྱུའི་ཁྲིམས་ཐག་བཅད་ཡོད། ខ្ញុំអរគុណតុលាការហើយដែលបានកាត់ទោសជនជាប់ចោទពីរនាក់នេះ។ ཁྲིམས་ཁང་དུ་དེ་སྔ་དམར་ཤོག་འོག་སྡུག་བསྔལ་མྱོང་དགོས་བྱུང་བའི་མི་མང་པོ་སླེབས་ནས། དམར་ཤོག་གི་འགོ་གཙོ་དེ་གཉིས་ལ་ཁྲིམས་གཅོད་བྱེད་ཡག་དེ་ནི་ཁོང་ཚོས་ཡུན་རིང་སྒུག་བསྡད་པའི་ཉིན་མོ་དེ་ཡིན་ཅེས་བཤད་འདུག། ខ្ញុំពេញចិត្តហើយ មួយពេញចិត្តហើយ គឺថាអស់មួយជីវិតបាទ។ ཡང་དེ་སྔ་དམར་ཤོག་གི་བཙོན་ཁང་ནང་བསྡད་མྱོང་ཡོད་པའི་མི་དེས། ད་རེས་ཀྱི་ཁྲིམས་ཆད་འདི་བརྒྱུད་ནས་མི་ཐོག་རྗེས་མ་ཚོས་སྤྱོད་ངན་དེའི་རིགས་བྱེད་རྒྱུ་མེད་པའི་བསླབ་བྱ་ལེན་དགོས་ཀྱི་རེད་ཅེས་བརྗོད་འདུག། ཁེམ་བྷོ་ཌི་ཡའི་དམར་ཤོག་གིས་རྒྱལ་ཁབ་དེར་ལོ་4་ལས་དབང་སྒྱུར་བྱེད་ཐུབ་མེད་ན་ཡང་། མི་མང་ལ་སྡུག་པོ་བཏང་བའི་རྨ་ཤུལ་དེའི་འོག་ནས་ཁེམ་བྷོ་ཌི་ཡའི་རྒྱལ་ཁབ་འདི་ད་དུང་ཡོངས་སུ་ཐར་མ་ཐུབ་པར་ལུས་བསྡད་ཡོད་པ་རེད། དེ་རིང་རྒྱ་གར་རྡ་རམ་ས་ལར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་འགན་དབང་བཞེས་ནས་ལོ་3་འཁོར་བ་དང་། ཨི་སི་རེལ་དང་ཕ་ལི་སི་ཐན་གྱི་ཉིན་གསུམ་གྱི་འཕྲལ་སེལ་མེ་འཕེན་མཚམས་འཇོག་དེ་རིང་མཇུག་སྒྲིལ་གྱི་ཡོད་པ་དང་། ཨུ་རུ་སུས་ཞི་བདེའི་སྲུང་བྱ་གི་ཆེད་ཚུད་འོག་ལ་ཡུ་ཀེ་རེན་ནང་དུ་དམག་དཔུང་བཏང་ཉེན་གྱི་ཉེན་ཁ་བྱུང་བ། བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱིས་གསུངས་པ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་དམ་འབུལ་ཞུས་ཏེ། དེ་རིང་ལོ་ངོ་3་སོང་བའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཚེ་སྒྲུབ་དང་བོད་བསྟན་སྲིད་སླད་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་འདས་གསོན་ཡོངས་ཀྱི་སླད་དུ་བཞུགས་སྒར་རྡ་རམ་ས་ལར་ཉིན་གུང་གཞུང་འབྲེལ་མཆོད་འབུལ་ཞབས་རིམ་གནང་འདུག། དེ་རིང་དཀྱིལ་ཤར་ཁུལ་དུ་ཨི་སི་རེལ་དང་གྷ་ཛའི་ཧ་མཱ་སི་གཉིས་བར་གཟའ་མིག་དམར་གྱི་སྔ་དྲོ་ནས་འགོ་ཚུགས་པའི་ཉིན་གསུམ་གྱི་འཕྲལ་སེལ་མེ་འཕེན་མཚམས་འཇོག་གི་དུས་ཡུན་རྫོགས་ཉིན་གྷ་ཛའི་ཕྱོགས་ཕན་ཚུན་གཉིས་ཀྱིས་ཕན་ཚུན་ལ་མེ་འཕེན་གཞུ་རེས་སླར་འགོ་བཙུགས་ཡོད་འདུག། ཨི་ཇིབ་ཀྱི་རྒྱལ་ས་ཁའི་རོའི་ནང་དུ་གྲོས་མོལ་བྱུང་ཡུལ་དུ་ཕྱོགས་གཉིས་ཀྱིས་ཕན་ཚུན་ལ་བཏོན་པའི་ཆ་རྐྱེན་ཐད་ཁས་ལེན་མཐུན་འགྲིག་བྱུང་གི་མེད་པ་ཡིན་འདུག། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་གྱི་འོས་མི་གཉིས་ཀྱིས་ད་དུང་ཡང་འོས་བསྡུའི་གྲུབ་འབྲས་ཀྱི་རྩོད་རྙོག་ཐད་ཐག་མ་བཅད་པར་ཡོད་པའི་སྐབས་འདིར། ཨ་རིའི་ཕྱི་སྲིད་དྲུང་ཆེ་ཁེ་རི་གིས་འབར་མར་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་ཀྱི་ཚོགས་འདུར་ཕེབས་པའི་ཞོར་ལ། སྔོན་བརྡ་མེད་པར་ཨབ་གྷ་ནི་སི་ཐན་ནང་དུ་ཕེབས་ཏེ་ཕྱོགས་ཁག་རྣམ་པ་ལ་མཇལ་འཕྲད་བཀའ་མོལ་གནང་ཡོད་པ་རེད། ཨུ་རུ་སུས་ཡུ་ཀེ་རེན་དང་ས་མཚམས་ཁུལ་ལ་འདས་པའི་ཉིན་ཤས་རིང་ལ་ལྕགས་ཁྲབ་འཁོར་ལོ་སོགས་མཚོན་ཆ་དང་དམག་དཔུང་ཇེ་མང་དུ་བཏང་ཡོད་པ་དང་། ཞི་བདེའི་སྲུང་བྱ་གི་ལས་དོན་ལ་ཁ་གཡར་ནས་ཨུ་རུ་སུས་ཡུ་ཀེ་རེན་ནང་དུ་དམག་དཔུང་བཏང་ཉེན་གྱི་ཉེན་ཁ་ཡོད་པ་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་གིས་གཟའ་འཁོར་འདིའི་ནང་གསུངས་ཡོད་པ་དང་། ཁ་ས་ཡུ་ཀེ་རེན་ནང་ཡོད་པའི་སྐབས་སུ་ནུབ་ཕྱོགས་ཀྱི་དམག་དོན་མནའ་འབྲེལ་སྒྲིག་འཛུགས་དེའི་སྤྱི་ཁྱབ་དྲུང་ཆེ་ཨན་ཌར་སི་ཧྥོག་ར་སི་མུ་སན་གྱིས་ཨུ་རུ་སུ་ལ་དེ་ལྟར་མི་བྱ་བའི་འབོད་སྐུལ་གནང་ཡོད་འདུག། ཨི་རག་ནང་དུ་ཁ་ཆེ་ཐལ་སྤྱོད་ཚོགས་ཁག་གིས་རྒྱལ་ཁབ་ཀྱི་བྱང་རྒྱུད་རྒྱ་ཆེ་བཟུང་བཞིན་ཡོད་པའི་སྐབས་འདིར། ཁ་ས་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་ཛ་དྲག་ཚོགས་འདུ་སྐོང་ཚོགས་གནང་ཡོད་པ་དང་། ཆུ་ཚོད་འགའ་ཤས་ཅིག་གི་སྔོན་ལ་ཨ་རིས་ཨི་རག་ནང་དུ་ཨ་རིའི་ལས་སྣེ་དང་མི་སྤྱོད་ཀྱི་ལས་དོན་འོག་གནམ་ཐོག་ནས་གཏོར་རྒོལ་གཉིས་ཙམ་གནང་ཡོད་འདུག། ཨེ་བོ་ལ་ཁྲག་ཐོན་འགོས་ནད་ལས་གཟའ་འཁོར་འདིའི་ནང་གླིང་ཆེན་ཨ་ཧྥེ་རི་ཁའི་མི་འབོར་ཆེ་ཤོས་རྒྱལ་ཁབ་ནའི་ཇེ་རི་ཡའི་ནང་སྨན་ཞབས་གཅིག་ལ་འཆི་སྐྱོན་བྱུང་བ་དང་། ལི་བི་རི་ཡའི་ནང་དུ་རོགས་རམ་ལ་ཡོད་སྐབས་ནད་དེ་འགོས་པའི་ཨ་རི་བའི་སྨན་པ་ཁེན་བྷ་རན་ལི་དང་ཆོས་སྤེལ་མཁན་ནན་སི་རའི་པོལ་གཉིས་ཚུར་ཨ་རིར་ལེན་ཏེ་ཨེ་མོ་རི་སློབ་གྲྭ་ཆེན་མོར་སྨན་བཅོས་གནང་བཞིན་པ་རེད། ནད་དེས་ད་ཆ་མི་900་ལྷག་ལ་འཆི་སྐྱོན་བཏང་ཟིན་བཞིན་པ་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ལུང་པའི་ཁྲིམས་ལུགས་ཀྱི་ཤེས་བྱ་རྒྱུས་མངའ་སྤེལ་ནས་སྤྱི་ཚོགས་ཀྱི་རྨང་གཞི་ནས་སྤྱི་བདེ་དང་ལྷག་པར་བུད་མེད་ཀྱི་བདེ་འཇགས་དང་མཐུ་ནུས་གོང་མཐོར་གཏོང་དོན་གྱི་ལས་གཞི་རིམ་པ་གཅིག་ཕྱི་ལོ་2013་ནས་དབུ་ཚུགས་པའི་འོག་ལ། ཕྱི་ཚེས་3་ནས་ཁ་ས་བར་རྒྱ་གར་རྡ་རམ་ས་ལར་ཉིན་ལྔའི་རིང་སྦྱོང་བརྡར་བ་རྣམས་ལ་སྦྱོང་བརྡར་ཞེས་པའི་ཟབ་སྦྱོང་ཅིག་ཚོགས་གནང་པའི་གནས་ཚུལ་ཕྱོགས་བསྡུས་གཤམ་ལ་གཟིགས་རོགས་གནང་། དབུ་འབྱེད་མཛད་སྒོའི་སྐུ་མགྲོན་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གདན་འདྲེན་ཞུས་ཏེ། བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་སྒྲོལ་མ་ལགས་ཀྱིས་བསྒྲུབ་བྱ་དམིགས་ཡུལ་སྐོར་གསུངས་པར། བུད་མེད་གཅིག་པོ་སྲུང་སྐྱོབ་མ་ཡིན་པར་ཕོ་མོ་གཉིས་ཆར་ལ་ནི་ཁྲིམས་དོན་གྱི་ནུས་པ་ལྡན་པ་ཞིག་ཆགས་རྒྱུ་དང་། གོམས་འདྲིས་དེའི་འོག་ནས་སྤྱི་ཚོགས་ཁྱོན་ཡོངས་ལ་ཞི་བདེ་བག་ཕེབས། ཡ་རབས་བཟང་སྤྱོད་ལྡན་པ་ཞིག་ཆགས་ཐབས་དང་། ད་རེས་ཀྱི་ཟབ་སྦྱོང་འདིར་རྒྱ་གར་ནང་གི་བོད་མི་བཙན་བྱོལ་གཞིས་ཆགས་13་ཙམ་གྱི་ས་གནས་བུད་མེད་ཚོགས་པའི་འཐུས་མི་དང་། ལྡི་ལི་སོགས་པ་ནས་མཐོ་སློབ་ནང་ཡོད་པའི་བོད་པའི་སློབ་ཕྲུག་བཅས་ཁྱོན་བསྡོམས་60་བརྒལ་བ་ཙམ་འདུག་པ་དང་། བུད་མེད་རིང་ལུགས་པ་ཀམ་ལ་ཝ་སིན་ལ་སོགས་པ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་དབུ་ཁྲིད་ཁག་གི་གསུང་བཤད་སོགས་ཀྱི་ཟབ་སྦྱོང་དེའི་ཐོག་ སྤྱིར་ཕོ་མོའི་ཐད་ལ་སྤྱི་ཚོགས་ཀྱི་རྨང་གཞི་ནས་འཆར་སྒོ་དང་ལྟ་ཚུལ་ས་བོན་གྱིས་སྐྱོང་བའི་ལམ་ལུགས་དང་ཕོ་མོའི་ཆོས་ཉིད། སྤྱི་ཚོགས་ནང་ཡུན་རིང་འདྲིས་པའི་ལྟ་སྤྱོད་དང་དངོས་ཡོད་ཀྱི་གནས་སྟངས་བར་ལ་ཁྱད་པར་སོགས་ལས་འཕྲད་པའི་གནས་སྟངས་དང་དཀའ་ངལ། བུད་མེད་ཀྱི་མཐུ་ནུས་ལ་སོགས་པའི་སྐོར་མང་དག་ལ་གཟིགས་ཞིབ་དང་། དེ་ནས་ད་རེས་གཙོ་བོ་གཅིག་ལ་རྒྱ་གར་གྱི་བཅའ་ཁྲིམས་འོག་ལ་བུད་མེད་དང་བྱིས་པའི་བདེ་སྲུང་སྲུང་སྐྱོབ་བྱེད་ལུགས་ཀྱི་སྐོར་གོ་རྟོགས་སྤེལ་གནང་འདུག། And we need to get rid of ཟབ་སྦྱོང་མཉམ་ཞུགས་པ་ཁག་ཅིག་ལ་འདི་ག་གསར་ཁང་གིས་ཕན་ཐོགས་ཤུགས་རྐྱེན་བཀའ་འདྲི་ཞུས་པའི་སྐབས་སུ་སྡུག་བདེན་སྐྱིད་ལགས་ཀྱིས། དཀའ་ངལ་སོ་སོ་ལ་གལ་སྲིད་འཕྲད་པ་ར་བྱས་ནས་ང་རང་ལས་ཁྲིམས་ལ་ཐུག་ཡ་གི་གདེང་ཚོད་དེ་སླེབས་སོང་། ང་དང་ད་ང་འདྲ་བའི་འདི་ནང་ལ་འཛུལ་ཞུགས་བྱེད་མཁན་མང་པོ་འདི་ཁོང་ཚོ་ལས་ཕལ་ཆེར་ད་ག་རང་སླེབས་ཀྱི་རེད་བསམ་གྱི་འདུག། ཁྲིམས་ལ་ཐུག་ཡ་གི་གདེང་ཚོད་གཅིག་པོ་མ་རེད། ག་འདྲས་འགྲོ་དགོས་ཡོད་མེད་འགྲོ་སྟངས་འགྲོ་ལུགས་ཅིག་ཡོད་ར་དེ་ཡང་ཤེས་ཀྱི་འདུག། ཚེ་རིང་གཡང་འཛོམས་ལགས་ནི་ལྡེ་ར་ལྡུན་ཚེ་རིང་དོན་ལྡན་གཞིས་ཆགས་གསར་པའི་ས་གནས་བུད་མེད་ཚོགས་པའི་ཚོགས་གཙོ་ཡིན་པ་དང་། དེ་ལ་ད་ང་རེ་གི་གང་ཤེས་ཤེས་ཅིག་ཡག་པོ་ཅིག་སྦྱངས་བྱས། སྤྱི་བཏང་ད་ང་ཅིག་ག་ཤོག་ཅིག་བྲིས་ཡ་ད་དེ་འདྲ་ཞིག་ར་མཁས་པོ་ད་གས་མེད་དེ། ཡིན་ནའི་ང་རའི་ངོས་ནས་ད་གང་ཐུབ་ཐུབ་ཅིག་ཡག་པོ་ཅིག་སྦྱངས་བྱས་ནས་ཕར་གཞིས་ཆགས་ནང་ལ་ཕར་མི་མང་ལ་ཕར་འདུག་བྱས་ནས་གང་ཐུབ་ཐུབ་ཅིག་བསླབ་ཐུབ་ཡ་དང་། མ་འོངས་པ་ལ་ཅིག་ང་ཚོས་ད་ཁྲིམས་ཞིབ་ཁྲིམས་ཀྱི་སྐོར་ལ་ཡ་འདུག་བྱས་ནས་མི་མང་གིས་འདུག་བྱས་ནས་ཅིག་ཞུ་གཏུག་འདྲ་བོ་དང་དེ་འདྲ་ལ་ང་ཚོ་ལ་ཅིག་དྲི་བ་འདྲ་བོ་དང་དེ་འདྲ་ང་ཚོའི་ངོས་དེ་འདྲ་ཁྲིམས་ཀྱི་ཐོག་ལ་ག་འདྲ་འགྲོ་བ་ཟེར་སོང་དུས་ང་རའི་ངོས་ནས་ཕར་ཕྱིན་བྱས་ནས་གང་ཐུབ་ཐུབ་ཅིག་ཁྲིམས་ཀྱི་ཐོག་ནས་བུད་མེད་ལ་ཡ་ད་ག་རེ་ཞུ་གདུག་རྩུབ་དང་ག་རེའི་ཐོག་ལ་ཡིན་ན་ད་ཁྲིམས་ཀྱི་ཐོག་ནས་མང་པོ་ཅིག་འདི་ཡོང་བསྡད་དུས་ཁ་ནས་འདི་ལ་ཡ་ང་རའི་ངོས་ནས་གང་ཐུབ་ཐུབ་ཅིག་ད་ལམ་སྟོན་བྱེད་ཐུབ་ཡ་ཅིག་གི་འབད་བརྩོན་ཞུ་གི་ཡིན། ཡང་ཝཱ་ར་ཎ་སིར་སློབ་གཉེར་གནང་བཞིན་པའི་བཙུན་མ་མཚོ་མོ་ལགས་ཀྱིས། ཁྲིམས་ཀྱི་སྒོ་ནས་ཡིན་ན་ད་སྐྱེས་པ་ཕོ་མོ་སུ་ཡིན་ན་ཡང་ཕོ་མོ་སུ་ཡིན་གྲྭ་པ་ཡིན་ན་རབ་བྱུང་ཡིན་ན་སུ་ཡིན་ན་ཡང་ཁྲིམས་འོག་ལ་ཚང་མ་བསྡད་དགོས་ར། དེ་ཡིན་དུས་ཁྲིམས་དང་སུ་ལ་ཡིན་ན་ཉི་མ་གཅིག་གི་ཁྲིམས་ཀྱི་སྐོར་ལ་ག་འདྲ་ཅིག་ཡིན་ན་ཁྲིམས་འོག་ལ་ཚུད་དགོས་དང་ཨ་ནི་ཁྲིམས་སྐོར་ཤེས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ན་ང་རང་ཡིན་ན་ཡང་དེ་བྱས་ནས་ལས་ཡིན་ད། བུད་མེད་དང་གནས་སྟངས་ཀྱི་སྐོར་ཅིག་ཚེ་རིང་གཡང་འཛོམས་ལགས་ཀྱིས་ངོ་སྤྲོད་གནང་བར། ང་ཞུ་ཙང་ད་བུད་མེད་ཀྱི་དེ་དེང་སང་ང་ཚོ་བུད་མེད་ནུས་སྟོབས་གོང་བ་བུད་མེད་དེ་ཡར་ཐོན་ཐུབ་ཀྱི་མི་འདུག་བ་ལ། གཞས་ནི་དེ་བྱས་ནི་སོ་སོའི་ནང་ལ་ཡ་ཅིག་ཁ་ཤས་ད་སོ་སོའི་ནང་གི་ག་ཤོག་ཅིག་དཀའ་ངལ་ཡོད་རེད། ཁ་ཤས་དཔལ་འབྱོར་གྱི་དཀའ་ངལ་ཡོད་རེད། ཁ་ཤས་དཔལ་འབྱོར་གྱི་ཐོག་ནས་ཡར་ཞུ་མ་ཐུབ་མཁན་དེ་འདྲ་མང་པོ་ཡོད་རེད། ད་མང་ཆེ་ར་བ་ད་དཔལ་འབྱོར་ལ་རག་ལས་ཡོད་རེད་བསམ་གྱི་འདུག། འདི་ག་ལ་ང་ཚོ་གཞིས་ཆགས་འདྲ་བོ་ཆ་བཞག་ན་དེ་འདྲ་དཔལ་འབྱོར་གྱི་དཀའ་ངལ་དཔེ་ཡོད་རེད། གཞིས་ཆགས་གསར་པ་རེད། གཞིས་ཆགས་གསར་པ་གསར་རྐྱང་རེད། ཆུ་ཉི་མ་གསུམ་ལ་མ་གཏོགས་ཡོང་གི་ཡོད་མ་རེད། དཀའ་ངལ་ཞེ་པོ་ཅིག། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་དབུ་འབྱེད་མཛད་སྒོའི་གསུང་བཤད་གནང་སྐབས་གོ་སྐབས་འདྲ་འདྲ་དང་འདྲ་མཉམ་གྱི་སྤྱི་ཚོགས་བསྐྲུན་རྒྱུའི་གཞི་རྩ་དེ་ཁྱིམ་ཚང་སོ་སོ་ནས་ཡོང་གི་ཡོད་པས་བུད་མེད་ལས་ལྷག་པ་ཕ་ཚོ་ལ་གོ་རྟོགས་སྤེལ་རྒྱུ་གལ་ཆེ་བ་གཟིགས་པ་དང་། ལྷག་པར་དུ་གཞི་རིམ་ནང་ནས་བྱས་བྱས་ཨ་ནི་བུ་དང་བུ་མོ་དབྱེ་འབྱེད་མ་བྱེད་ཡ་དང་ཨ་ནི་ཐོབ་ཐང་འདྲ་མཉམ་སྤྲད་དགོས་ཡ་དེ་ཚོ་གྲངས་ཀ་དེ་གནད་འགག་ཆེན་པོ་ཡིན་དུས་ད་འདིའི་གི་གོ་རྟོགས་དེ་གཙོ་བོ་དེ་ཕ་དེ་གས་དེ་ལས་དགོས་ཡ་བཟོ་འདྲ་ཅིག་ད་དེ་བཞིན་བུད་མེད་ཀྱིས་བུད་མེད་ལ་རམ་འདེགས་ཡར་རྒྱས་བྱེད་རྒྱུ་ཡང་འགངས་ཆེན་ཆགས་པའི་སྐོར་ལ་གསུངས་འདུག། སྐབས་རེ་སྐབས་རེ་ང་སྤྱི་ཚོགས་ནང་བོད་པ་ཙམ་མ་རེད། ད་སྤྱི་ཚོགས་གཞན་པ་མང་པོ་ནང་ལོགས་ལས་བུད་མེད་ཀྱི་དགྲ་གཙོ་བོ་དེ་བུད་མེད་ཆགས་ཡག་གི་ཉེན་ཁ་དེ་འདྲའི་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་བུད་མེད་ཅིག་ཏོག་ཙམ་ཡག་ཅིག་འཛག་གི་འདུག་བསམ་ན་ཡང་དེ་ཞེ་དྲག་ཡོད་མ་རེད་མདོག་མདོག་ཅིག་ཅིག་མ་རེད་མདོག་མདོག་འདྲ་བོ་ཅིག་བཤད་བྱས་ཅིག་ཏོག་ཙམ་ཡར་འགྲོ་མཁན་དེ་མར་འཐེན་ཤག། ཕྱི་ཚེས་6གི་ཉིན་མོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཟབ་སྦྱོང་བ་རྣམ་པ་དང་མཇལ་འཕྲད་ཀྱིས་གསུང་བཤད་གནང་འདུག་པ་དང་། སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བའི་ནང་བུད་མེད་མང་དུ་སོང་ཡོད་པ་དང་བཀའ་ཤག་སྐབས་14པས་ཕོ་མོ་འདྲ་མཉམ་འགངས་ཆེན་ལ་བརྩིས་གནང་ནས། བུད་མེད་ཀྱི་བདེ་རྩ་དང་འབྲེལ་བའི་མངལ་ཆགས་པའི་སྐབས་ནས་བྱས་པའི་འཕྲོད་བསྟེན་སོགས་ཀྱི་ལས་འཆར་སྣ་མང་བཀོད་འདོམས་གནང་ཡོད་པ་སོགས་ངོ་སྤྲོད་དང་ལམ་སྟོན་གནང་འདུག། ཁོ་རང་དོ་སྣང་གནང་བྱས་རིག་པ་སྒྲིམ་བྱས་ག་རེ་བྱེད་དགོས་ཀྱི་འདུག། བུད་མེད་ནུས་སྟོབས་སྤེལ་ལ་ག་རེ་བྱེད་དགོས་ཀྱི་འདུག། སྤྱི་ཚོགས་ནང་ཤེས་ཡོན་ཡར་རྒྱས་འགྲོ་ན་ག་རེ་བྱེད་དགོས་ཀྱི་འདུག་ལ། གཏིང་ཟབ་པོའི་ཐོག་ནས་རེད། ད་གཏིང་ཟབ་པོའི་ཐོག་ནས་ཅིག་གསུང་བཤད་གཅིག་པུ་གནང་ཡ་མེད་པ་བྱས་རེད་བ། ག་རེ་བྱེད་དགོས་དེའི་སྒང་ལ་དགོངས་པ་བཞེས་དགོས་ཤིག་རེད་ཤག། ཡང་སྔ་ལོ་མོན་གྷོ་གཞིས་ཆགས་སུ་བུ་མོ་ལོ་5བྱས་པ་གཅིག་ལ་སྐྱེས་པ་གཉིས་ཀྱིས་བཙན་གཡེམ་ལོག་སྤྱོད་བྱས་པ་དང་། འདི་ལོ་ཕྱི་ཟླ་5པའི་ནང་གོ་པལ་པུར་སློབ་གྲྭའི་ལས་བྱེད་ཅིག་གིས་སློབ་ཕྲུག་ནང་གི་བུ་མོ་ལོ་13ཙམ་ཅིག་ལ་བཙན་གཡེམ་ལོག་སྤྱོད་བྱས་པ་དང་། བལ་ཡུལ་དུ་དགེ་རྒན་ཆེན་མོ་གཅིག་གིས་སློབ་ཕྲུག་བུ་མོ་བདུན་བརྒྱད་ཙམ་ལ་བཙན་གཡེམ་ལོག་སྤྱོད་བྱས་པ་ཟླ་བ་6པའི་ནང་གནས་ཚུལ་ཐོན་པ་སོགས་ཀྱི་སྐབས་འདིར། ད་རེས་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་སྲིད་སྐྱོང་གཉིས་ཀས་ལོག་སྤྱོད་དེའི་རིགས་ལ་བཟོད་སྒོམ་གུ་ཡངས་གཏན་ནས་མེད་པར་ལུང་པའི་ཁྲིམས་ལུགས་བཞིན་ཁྲིམས་གཅོད་དགོས་པ་གསུངས་འདུག། སྤྱི་འཐུས་ཚོགས་གཙོས་དེ་འབྲེལ་བུད་མེད་ལས་ལྷག་པ་སྤྱི་ཚོགས་ཀྱི་ཕོའི་ཁྲོད་ལ་གོ་རྟོགས་སྤེལ་རྒྱུ་གལ་ཆེ་ཆགས་པ་གསུངས་འདུག། བུད་མེད་རིང་ལུགས་པ་ཀམ་ལ་བྷ་སིན་གྱིས་བཙན་བྱོལ་ལ་ཡོད་དུས་སྐབས་རེ་རྒྱ་ཆེ་སའི་གནད་དོན་ལ་དོ་སྣང་བྱེད་དགོས་པར་གྱུར་དུས། སྤྱི་ཚོགས་ཀྱི་ནང་ཁུངས་ཀྱི་གནས་ཚུལ་ལ་ལྟ་རྒྱུ་ལུས་པ་སོགས་བྱུང་གི་ཡོད་པའི་སྐོར་སོགས་གསུངས་འདུག། ད་རེས་ཀྱི་ཟབ་སྦྱོང་འདིའི་སྐབས་བོད་ཀྱི་བུད་མེད་ཚོགས་པས་རྒྱ་གར་ཁྲིམས་ཐོག་ནས་བུད་མེད་ལ་སྲུང་སྐྱོབ་ཞེས་པའི་ཁྲིམས་ལུགས་སྐོར་གྱི་ལག་དེབ་ཅིག་དང་ཞིབ་འཇུག་གི་དེབ་ཅིག་བཅས་དབུ་འབྱེད་གནང་འདུག། ཟབ་སྦྱོང་མཉམ་ཞུགས་པ་རྣམས་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱལ་བ་ཀརྨ་པའི་མཇལ་ཁར་བཅར་རྒྱུ་བྱུང་བའི་སྐབས་སུ། ༸གོང་ས་མཆོག་གིས་ཟབ་སྦྱོང་དེ་ལྟར་བུད་མེད་ཙམ་མ་ཡིན་པར་སྐྱེས་པ་ཕོ་ལ་ཡང་དེ་མཚུངས་ཀྱི་གོ་རྟོགས་སྤེལ་དགོས་པ་དང་། སྤྱི་ཚོགས་ཀྱི་ཕོ་མོ་ཙམ་མ་ཡིན་པར་མ་གྱུར་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཐབས་གནང་དགོས་པའི་སྐོར་ལ་ཡང་བཀའ་སློབ་ལམ་སྟོན་གནང་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་འདི་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་སྐབས་དོན་གནས་ཚུལ་དང་གནས་ཚུལ་རྒྱས་པ་རྣམས་ཉིན་ལྟར་བོད་ནང་གི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གིས་བོད་ལ་ཐད་ཀར་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས་དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་ཀྱི་ལེ་ཚན་ཡོངས་རྫོགས་འཛམ་གླིང་གང་ས་ནས་དུས་ཀུན་ཏུ་གསན་གཟིགས་གནང་གི་ཡོད།